སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ས་ག་ཟླ་བའི་ཉིན་གསུང་འཕྲིན་བསྩལ་ཡོད་པ། ཧི་མ་ཅལ་མངའ་སྡེའི་ཉེན་རྟོག་པའི་དཔོན་པོ་མཐོ་ཤོས་DGP མཆོག་གིས་ཛ་དྲག་སྐབས་འདིར་༸གོང་ས་མཆོག་གི་བཀའ་བཞིན་གཞན་ཕན་གྱི་བསམ་བློ་གཏང་དགོས་པའི་སྐུལ་མ་གནང་བ། ཁྱིམ་སྡོད་བཀའ་རྒྱའི་རིང་ས་གནས་གཞན་དུ་ལྷག་པའི་བོད་མི་རྣམས་རང་གནས་སུ་ཕྱིར་ལོག་བྱེད་ཕྱོགས་ཐད་གོ་སྒྲིག་བོད་མིའི་སྒྲིག་འཛུགས་ཀྱིས་གནང་རྒྱུ་ཡིན་པ། དེ་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་3པའི་ཚེས་17། ཕྱི་ལོ་2020ཟླ་བ་5པའི་ཚེས་9རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་རང་ཁྱིམ་ནས་སྙན་སྒྲོན་ཞུ་གི་ཡོད། ལས་རིམ་འདི་སྙན་སྒྲོན་མ་ཞུས་གོང་རྒྱལ་སྤྱིའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ཨུ་རྒྱན་བསྟན་འཛིན་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནི་ནང་པ་གཅིག་པུར་མ་ཡིན་པར་འགྲོ་བ་མི་ཚང་མ་དང་འབྲེལ་བ་ཡོད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ས་ག་ཟླ་བའི་ཉིན་གསུང་འཕྲིན་སྩལ་གནང་མཛད་འདུག། གནས་བརྟན་སྡེ་པའི་རྩིས་ལུགས་གཞིར་བཟུང་འདི་ཚེས་7ཉིན་ནང་པའི་ཆོས་ལུགས་དར་སའི་འཛམ་གླིང་ཡུལ་གྲུ་གང་སར་ཡོངས་གྲགས་སུ་རྒྱལ་སྤྱིའི་ས་ག་ཟླ་བའི་དུས་ཆེན་ཝེ་སག་ཞེས་པའི་སྟོན་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། ཉིན་འདིར་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱིས་གོ་སྒྲིག་ཞུས་པའི་ཆོས་ཕྱོགས་ཀྱི་དུས་སྟོན་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུའི་འཚམས་འཕྲིན་ཞིག་བསྩལ་བའི་ནང་དུ། ང་ཚོ་ནང་པ་ཚོ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རྒྱུན་འཛིན་བྱེད་མཁན་དེ་ཡིན། ཡིན་ནའང་བཅོམ་ལྡན་འདས་མཆོག་གིས་མཛད་པའི་ལམ་སྟོན་དེ་དག་ནི་འགྲོ་བ་མི་ཚང་མ་ལ་འབྲེལ་བ་ཆགས་ཡོད་པ་དང་། ཆོས་ལུགས་ཁག་གི་གཞི་རྩའི་དམིགས་ཡུལ་ནི་བྱམས་བརྩེ་གོང་འཕེལ་གཏོང་རྒྱུ་དེ་ཡིན་པ་ཤེས་པའི་ཐོག་ང་ཚོས་ཆོས་ལུགས་ནང་ཁུལ་བགྲོ་གླེང་དང་མཐུན་སྒྲིལ་གོང་འཕེལ་གཏོང་གལ་ཆེ་ཞིང་། ད་དུང་ཡང་ད་སྐབས་ནད་ཡམས་ཀྱི་དཀའ་ངལ་ལ་འཛམ་གླིང་ཁྱོན་ཡོངས་ཀྱིས་གདོང་ལེན་བྱེད་བཞིན་པའི་དུས་སྐབས་སུ། རང་རེའི་ནང་མི་བུ་ཕྲུག་དང་ཉེ་གྲོགས་སོགས་འདས་གྲོངས་སུ་གྱུར་བའི་སྡུག་བསྔལ་དང་། རང་གི་འཕྲོད་བསྟེན་ལ་ཉེན་ཚབས་སོགས་ཀྱི་དཀའ་ངལ་འཕྲད་པའི་མཚམས་འདིར། ངེས་པར་དུ་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་ཡིན་པའི་གནས་བབ་ལ་བསམ་གཞིག་ནན་པོ་བྱེད་དགོས་པ་མ་ཟད། བྱམས་བརྩེ་ལྡན་པའི་སྒོ་ནས་གཅིག་ཕན་གཅིག་གྲོགས་བྱས་པ་ཡིན་ཚེ། གོ་ལ་སྤྱིར་སྔོན་ཆད་མ་བྱུང་བའི་གྲུབ་འབྲས་བཟང་པོ་ཞིག་ཐོན་ངེས་ཡིན་པ་བཀའ་སྩལ་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ནས་བཟུང་ད་བར་འཛམ་གླིང་ལ་འགྱུར་བ་ཆེན་པོ་ཕྱིན་ཡོད་པ་མ་ཟད། དེང་གི་ཚན་རིག་ཡར་རྒྱས་ཕྱིན་ཏེ་ཕྱིའི་དངོས་པོའི་གནས་ལུགས་དང་འབྲེལ་བའི་ཤེས་བྱ་དུ་མ་ཞིག་རྒྱུས་ལོན་ཐུབ་ཀྱི་ཡོད་པ་དང་། ཕྱོགས་གཞན་ཞིག་ནས་ནང་པའི་ཚན་རིག་གིས་ཀྱང་སེམས་དང་སེམས་མྱོང་སོགས་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་གསལ་སྟོན་བྱས་ཡོད་པ་དེ་དག་ནི་དེང་གི་ཚན་རིག་ལ་གསར་པ་ཞིག་ཏུ་གྱུར་ཡོད། དེར་བརྟེན། དེང་གི་ཚན་རིག་དང་ནང་པའི་ཚན་རིག་གཉིས་ཀྱི་དབར་ཁྱད་པར་ཡོད་མིན་ལ་མ་ལྟོས་པར། ཕྱོགས་གཉིས་ཀ་ཟུང་འབྲེལ་གྱི་ཐོག་ནས་ཕྱི་ཡི་གཟུགས་དང་ནང་སེམས་རྒྱུད། དེ་བཞིན་སྤྱི་ཚོགས་ཁྱོན་ཡོངས་ཀྱི་བདེ་རྩར་ཕན་པའི་ཞབས་འདེགས་ཆེན་པོ་ཞུ་ཐུབ་པ་ངོས་ལ་ཡིད་ཆེས་ཡོད་ཅེས་བཀའ་སྩལ་འདུག། ཧི་མ་ཅལ་མངའ་སྡེའི་ཉེན་རྟོག་པའི་དཔོན་པོ་མཐོ་ཤོས་DGP སྐུ་ཞབས་སི་ཏཱ་རམ་མར་ཌི་མཆོག་གིས་ད་ལྟའི་ཛ་དྲག་གི་གནས་སྐབས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་གཞན་ཕན་གྱི་བསམ་བློ་གཏང་དགོས་པའི་སྐུལ་མ་གནང་འདུག། His Holiness Dalai Lama जी हमेशा भारत के प्रति आभार व्यक्त करते थे। छह दशक से ऊपर वे इस भारत में रहते हैं। हिमाचल प्रदेश के मैक्लोडगंज में उनका वास्तव्य है। इस बात पर हमें भी गर्व है। हमारा शास्त्र में भी कहते हैं, जो चीज हम दूसरों को देते हैं, उसे उसी वक्त भूलना चाहिए और जो हम लेते हैं, उसको जिंदगी भर याद रखना चाहिए। ये क्वालिटी हमें His Holiness Dalai Lama जी में देखने को मिलता है। འདི་ཚེས་7ཉིན་ཧི་མ་ཅལ་མངའ་སྡེའི་ཉེན་རྟོག་དཔོན་པོ་མཐོ་ཤོས་Director General of Police སྐུ་ཞབས་སི་ཏཱ་རམ་མར་ཌི་མཆོག་གིས་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་སྐོར་མང་ཚོགས་ལ་དྲ་རྒྱའི་ཐོག་འབོད་སྐུལ་གནང་བའི་ནང་། ད་ལྟ་ནད་ཡམས་ཀྱིས་རྐྱེན་པའི་ཛ་དྲག་གི་སྐབས་འདིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་། ཡིད་སྐྱོའི་གནས་ཚུལ་ཞིག་བྱུང་བ་ཡིན་ན། དེ་སྟོབས་ཤུགས་ཀྱི་འབྱུང་ཁུངས་ཤིག་ལ་བེད་སྤྱོད་བྱེད་དགོས་པ་དང་། གལ་ཏེ་རེ་བ་བརླག་པ་ཡིན་ན། དེ་ནི་རྐྱེན་ངན་ངོ་མ་དེ་རེད་ཞེས་བཀའ་སློབ་དང་། དེ་བཞིན་ནང་པའི་གཞུང་ལུགས་ནང་ང་ཚོའི་མི་ཚེའི་ནང་བེད་སྤྱོད་ཡོད་པའི་བསླབ་བྱ་མང་པོ་ཡོད། ང་ཚོའི་རིག་གཞུང་ནང་གཞན་ལ་སྦྱིན་པ་དེ་འཕྲལ་དུ་བརྗེད་དགོས་པ་དང་། ཚུར་ལེན་པ་དེ་ཚེ་གང་སེམས་ལ་བཞག་ཐུབ་པ་དགོས་ཟེར་བ་དེའི་ཡོན་ཏན་ཆ་ཚང་༸གོང་ས་ཏཱ་ལའི་བླ་མ་མཆོག་ལ་འདུག། ༸གོང་ས་མཆོག་རྒྱ་གར་ནང་ལོ་60ལྷག་བཞུགས་པའི་རིང་རྒྱ་གར་ལ་བསྔགས་བརྗོད་གནང་གི་ཡོད། ཁོང་གི་བཞུགས་སྒར་རྡ་ས་མེག་ལོར་གན་ཇི་ཡོད་པ་དེར་ང་ཚོར་སྤོབས་པ་ཡོད། ཁོང་གི་དབུ་ཁྲིད་འོག་གི་བོད་མི་ཚོ་ཡང་སོ་སོས་དཀའ་ལས་བརྒྱབ་ནས་འཚོ་བ་སྐྱེལ་མཁན་ཞིག་དང་ཡུལ་ཁྲིམས་ལ་བརྩི་སྲུང་བྱེད་མཁན་ཡིན་སྟབས། བོད་མི་ཚོར་ཡང་ཐུགས་རྗེ་ཆེ་ཞུ་འདོད་བྱུང་ཅེས་གསུངས་གནང་འདུག། ཁྱིམ་སྡོད་བཀའ་རྒྱའི་རིང་ས་གནས་གཞན་དུ་ལྷག་པའི་བོད་མི་རྣམས་རང་གནས་སུ་ཕྱིར་ལོག་བྱེད་ཕྱོགས་ཐད་གོ་སྒྲིག་བོད་མིའི་སྒྲིག་འཛུགས་ནས་གནང་རྒྱུ་ཡིན་འདུག། འདི་ཚེས་7ཉིན་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དྲ་བརྙན་བརྒྱུད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གནས་སྟངས་སྐོར་གསལ་བཤད་གནང་བའི་ནང་། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་སྐབས་འདིར་གདོང་ལེན་བྱེད་ཕྱོགས་དང་འབྲེལ་བའི་བཀའ་སློབ་ལམ་སྟོན་ཡོང་བའི་གསོལ་འདེབས་ཞུས་པར། བཀའ་བཞེས་བཟང་པོ་ཐོབ་ཡོད་པ་དང་། ཆབས་ཅིག་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འདས་གྲོངས་སུ་ཕྱིན་པ་རྣམས་ཀྱི་ཆེད་དུ་བསྔོ་སྨོན་སྐྱབས་འཇུག་ཞུས་ཡོད་པ་འགྲེལ་བརྗོད་གནང་བ་དང་སྦྲགས། རྒྱ་གར་ནང་ཁྱིམ་སྡོད་བཀའ་རྒྱའི་སྐབས་འདིར་ས་གནས་གཞན་དུ་ལྷག་པའི་བོད་མི་རྣམས་རང་གནས་སུ་ཕྱིར་ལོག་བྱེད་ཕྱོགས་ཐད་ལ་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བཞིན་ཡོད་པ་འགྲེལ་བརྗོད་གནང་སོང་། དེ་སློབ་ཕྲུག་83དེ་འདུག་དབྱེ་བ་ཕྱེ་ཡོང་དུས་སྒང་ལ་སྤུ་གུ་33དེ་ད་མ་སུ་རི་བོད་ཁྱིམ་ཁོངས་ཀྱི་སློབ་ཕྲུག་རེད་ཤག། འདི་གས་ལ་ཨ་ནི་ང་ཚོའི་བཱས་གླ་ཚར། ཊེ་རེ་ཝེལ་ཨེ་ཇེན་སི་གླ་ཚར། འདི་ནས་སྤུ་གུ་འདི་གས་ཆ་ཚང་བཱས་ནས་ཁྲིད་བྱས། ད་ཉི་མ་གཉིས་འགོར་གྱི་འདུག། ཕལ་ཆེར་ཆུ་ཚོད་18་19འགོར་ས་རེད། འདི་ཁྲིད་བྱས་ཨ་ནི་ཤར་རྒྱག་ད་ལྟ་མ་སུ་རི་བོད་ཁྱིམ་གྱི་ད་ལྟ་རི་ཤི་ཀེཤ་ཁོངས་གཏོགས་ལ་ང་ཚོའི་ཕ་གིའི་སློབ་གྲྭ་ཡོད་རེད། ཕ་གིར་འགྲོ་ཡ་འདི་ཐག་ཆོད་བསྡད་ཡོད། ད་དེ་ནས་ཡང་སློབ་ཕྲུག་20་གྲངས་འདི་ད་ཨ་རུ་ན་ཅལ་ཡིན་མཁན་འདི་གས་ནམ་རྒྱུན་ཨ་རུ་ན་གཞུང་གིས་མཐུན་རྐྱེན་རྒྱ་ཆེ་གནང་གི་འདུག་ཟེར་འདི་ཡར་ཁྲིད་ཡ་འབད་བརྩོན་བྱས། ད་ཧི་མ་ཅལ་ཁོངས་ལ་ཡོད་པའི་སྤུ་གུ་12ཙམ་འདུག། ད་འདི་གས་ང་ཚོ་ཡར་ཁྲིད་ཐུབ་ཡ་བྱས། གཞན་ཨ་ནི་ང་ཚོ་ད་ལྡི་ལི་ལ་བཞག་ཡ་གི་འབད་བརྩོན་བྱས་བསྡད་ཡོད། གང་ཟེར་ན་འདི་ཡང་བ་རོ་ཌ་འདི་ལྡི་ལི་ས་གནས་འགོ་འཛིན་ཁྱབ་ཁོངས་ཆགས་བསྡད་ཀྱི་འདུག་བ། ཡིན་ན་ཡང་འགྲོ་སོང་གཙོས་བྱས་ཏེ་ད་ང་ཚོའི་མཐུན་རྐྱེན་ཆ་ཚང་བོད་མི་སྒྲིག་འཛུགས་རྒྱག་གི་རེད། དེ་བཞིན་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་གི་ཁྱིམ་སྡོད་བཀའ་རྒྱ་ཕྱི་ཟླ་5པའི་ཚེས་17བར་བཏང་ཡོད་ཀྱང་། བོད་མི་གནས་སྡོད་ས་གནས་ཁག་གི་ནང་ནད་ཡམས་སྔོན་འགོག་ཆེད་དུ་བོད་མི་ཚོས་སྤྱི་ཟླ་5པ་ཆ་ཚང་རིང་འགྲུལ་བཞུད་མ་དགོས་པ་གཙོ་འདོན་གནང་དགོས་པའི་ལམ་སྟོན་གནང་སོང་། རྒྱ་གར་ཧི་མ་ཅལ་ཁུལ་གྱི་བོད་མི་དབང་འདུས་རྡོ་རྗེ་ལགས་ཀྱིས་ཏོག་དབྱིབས་ནད་ཡམས་སྔོན་འགོག་ཆེད་དུ་ཕྱག་ལས་གནང་མཁན་ཚོར་གདོང་ཁེབས་1700བགོ་འགྲེམས་གནང་བ་དེར་ས་གནས་རྒྱ་གར་གཞུང་གི་དཔོན་རིགས་དང་སྨན་པ་ཚོས་དགའ་བསུ་ཆེན་པོ་ཞུས་ཡོད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབང་འདུས་རྡོ་རྗེ་ལགས་ཀྱི་སྣེ་ཁྲིད་འོག་མངའ་ཁུལ་དེའི་སྨན་པ་དང་སྨན་ཞབས་པ་རྣམས་ལ་གདོང་ཁེབས་རིན་མེད་ཐོག་བགོ་འགྲེམས་གནང་བའི་ལས་འགུལ་དེ་རྒྱ་གར་ཧི་མ་ཅལ་མངའ་སྡེའི་ནགས་ཚལ་བློན་ཆེན་གོ་ཝིན་སིང་ཐ་ཀུར་མཆོག་གིས་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད་འདུག། सारे तिब्बती समुदाय का और Tibetan Khampa industrial society बीड़ चौंतड़ा का धन्यवाद भी करता हूं कि अब वो དེང་སྐབས་ཏོག་དབྱིབས་ནད་ཡམས་ལ་ཁ་གཏད་གདོང་ལེན་གནང་མཁན་དམག་མི་འཕྲོད་ལས་པ་རྣམ་པར་སྲུང་སྐྱོབ་དང་རིན་གོང་ཆུང་ཞིང་གསར་གཏོད་རང་བཞིན་གྱི་གདོང་ཁེབས་བཟོས་གནང་མཁན་དབང་འདུས་རྡོ་རྗེ་ལགས་ནས་ད་བར་ཧི་མ་ཅལ་མངའ་སྡེའི་ཊན་ཊ་དང་འབྲས་ལྗོངས་སྨན་གྱི་མཐོ་སློབ་ཁང་སོགས་ལ་གདོང་ཁེབས་རིན་མེད་ཐོག་འགྲེམས་སྤེལ་གནང་བ་མ་ཟད། ད་རིང་ཀུ་ལུ་སྨན་ཁང་བཅས་ལ་གདོང་ཁེབས་འགྲེམས་སྤེལ་གནང་བ་དེར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་བིར་བོད་ཁམས་ཟུར་གཞིས་ཚོགས་པའི་དབང་འདུས་རྡོ་རྗེ་ལགས་དང་མཉམ་ལས་ཀྱི་ལས་དོན་རྒྱ་སྐྱེད་གནང་གི་ཡོད་པ་དེར་ཡི་རང་བསྔགས་བརྗོད་ཀྱིས་ཐུགས་རྗེ་ཆེ་ཞེས་གསུངས་གནང་འདུག། གཞི་རྩའི་ཐོག་མར་དབང་འདུས་རྡོ་རྗེ་ལགས་སུ་བིར་བོད་ཁམས་ཟུར་གཞིས་ཚོགས་པའི་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་ཆེ་བའི་དུས་སྐབས་དེར་ཁོང་ནས་ལས་དོན་དེའི་ཐོག་འགན་འཁུར་དགོས་པའི་བཀོད་མངགས་གནང་བ་ལྟར། ཁོང་ནས་གཙོ་བོ་ཏོག་དབྱིབས་ནད་ཡམས་ལ་དངོས་སུ་ཁ་གཏད་གདོང་ལེན་གནང་མཁན་སྨན་པ་དང་སྨན་ཞབས་པ་རྣམས་ལ་བཀའ་དྲིན་རྗེས་དྲན་དང་སྦྲགས། ཕྱར་གྲུ་མཉམ་འདེགས་ཞུ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ལས་འགུལ་འདི་བཞིན་སྤེལ་གནང་བ་བཞིན་པ་གསུངས་གནང་གི་འདུག། རྒྱ་ནག་ནས་ཁྱབ་པའི་ཏོག་དབྱིབས་ན་ཚ་འདི་ལ་གདོང་ལེན་གནང་མཁན་ནི་སྨན་ཁང་ལ་ཡོད་པའི་སྨན་པ་དང་སྨན་ཞབས་པ་ཚོ་རེད། ཁོང་ཚོས་ཀྱིས་སོ་སོ་སྲོག་འབེན་ལ་བཙུགས་པའི་ཐོག་ནས་ཉིན་མཚན་མེད་པར་ན་ཚ་ལ་གདོང་ལེན་གནང་གི་ཡོད་རེད། ང་ཚོ་ལ་ཞབས་ཕྱི་ཡང་ཞུ་གི་ཡོད་རེད། ད་དམིགས་ཡུལ་གཉིས་པ་དེ་རྒྱ་གར་ལ་ང་ཚོ་བོད་པ་ཚོ་སླེབས་ནས་ལོ་ངོ་60ལྷག་ཆགས་ཚར་བ་རེད་ཅིག་རེད། རྒྱ་གར་གྱི་གཞུང་མང་གཉིས་ཀ་ང་ཚོ་ལ་ཧང་སང་གི་བཀའ་དྲིན་ཆེན་པོ་རེད། བཀའ་དྲིན་རྗེས་དྲན་བྱེད་ཀྱི་ཆེད་དུ་ང་ཚོས་ཀྱིས་ད་ལྟ་བོད་གཞུང་གི་འཕྲོད་བསྟེན་སྨན་ཁང་ཙམ་མ་ཡིན་པར་རྒྱ་གར་གཞུང་གི་འཕྲོད་བསྟེན་སྨན་ཁང་ཚོ་ལ་ཡང་ང་ཚོས་ཀྱིས་ད་ལྟ་གདོང་ཁེབས་འདི་རིན་མེད་ཀྱི་ཐོག་ནས་ཕུལ་དང་ཕུལ་བཞིན་པ་ཡིན། ལས་འགུལ་དེ་ས་གནས་བོད་མི་དང་བླངས་པ་40ཙམ་ཞིག་གིས་མཉམ་རུབ་ཀྱིས་སྤེལ་གནང་གི་ཡོད་ཀྱང་། ཐོག་མའི་ཆར་ལས་གཞི་དེའི་རྒྱུན་གྲོན་དེ་ཁོང་རང་ཉིད་ནས་བཏང་གནང་གི་ཡོད་པ་དང་། རྗེས་སུ་ལས་འགུལ་དེའི་རྒྱུན་གྲོན་དེ་བིར་བོད་ཁམས་ཟུར་གཞིས་ཚོགས་པས་བཏང་གནང་གི་ཡོད་པ་རེད་འདུག། གཞན་ཡང་འཕགས་བོད་གཞུང་གཉིས་ཀྱི་ལམ་སྟོན་དང་ཉེ་སྔོན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་། དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་གྲྭ་ཚང་ཁག་བཞིའི་ཐོག་ནས། གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་ཁ་རས་15000དང་། ཏོག་དབྱིབས་ནད་ཡམས་ཀྱི་ནད་རྟགས་ཚ་བ་བརྟག་དཔྱད་བྱེད་ཆེད་ཀྱི་འཕྲུལ་ཆས་20རིན་མེད་ཐོག་འགྲེམས་སྤེལ་གནང་འདུག་ཅིང་། དེ་དག་ལ་ཁྱོན་བསྡོམས་པའི་མ་གནས་ཧིན་སྒོར་55000གནས་ཡོད་པ་རེད་འདུག། ཡང་མོན་གྷོ་རྒྱ་གར་གྲོང་སྡེ་ལས་ཁུངས་ཀྱི་གཙོ་འཛིན་ཤྲི་རི་དར་ནས་ད་ལན་ཏོག་དབྱིབས་ནད་ཡམས་སྔོན་འགོག་དང་འབྲེལ་བའི་ལས་གཞི་དེར་བོད་མི་ཚོས་རྒྱབ་སྐྱོར་ཡག་པོ་གནང་བ་མ་ཟད། ལྷག་པར་དུ་བོད་མི་ཚོས་ རྒྱ་གར་གཞུང་མང་གཉིས་ལ་ཞལ་འདེབས་རོགས་སྐྱོར་གནང་བ་དེར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། ད་དུང་མུ་མཐུད་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གནང་འདུག་ཡང་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་རྫོང་ཆོས་གྲྭ་ཚང་གིས་ཧིན་སྒོར་ལྔ་ཁྲི་མཐུན་འགྱུར་གནང་ཞིང་། རབ་རྒྱས་གླིང་བུད་མེད་སེམས་གསོ་སྦྱོང་བརྡར་ཁང་གིས་དང་བླངས་ཐོག་ནས་ཁ་རས་1800་ཙམ་གནང་བ་དེ་རབ་རྒྱས་གླིང་རྒྱུད་སྨད་གྲྭ་ཚང་མ་གཏོགས་གཞན་གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་རིན་མེད་ཐོག་འགྲེམས་སྤེལ་གནང་ཡོད་པ་རེད། དེ་མཚུངས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་མཐུན་འགྱུར་འོག་གཞིས་ཁོངས་དེའི་བོད་མི་སེར་སྐྱ་མི་མང་རྣམས་ལ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚེམ་བུ་བ་རྣམ་པ་དང་དང་བླངས་པ་ཁག་ཅིག་གིས་མཉམ་རུབ་གནང་སྟེ། ཁ་རས་འཚེམ་ཞུས་པ་རེད་འདུག་ལ། ཕྱོགས་མཚུངས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཁོངས་སུ་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་དང་དམིགས་བསལ་རྫོང་ཆོས་གྲྭ་ཚང་གིས་ཧིན་སྒོར་30000་གནང་བའི་ཐོག་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་ནས་ཧིན་སྒོར་10000་ཞལ་འདེབས་གནང་སྟེ། ད་ལྟའི་ཆར་གཞིས་ཁོངས་དེའི་ནང་བོད་མི་དང་བླངས་པ་ཁག་ཅིག་གིས་ཁ་རས་འཚེམ་དང་འཚེམ་མུས་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་གསར་འགོད་པ་རང་དབང་གི་ཐོག་ནས་འགྲོ་སྐྱོད་བྱེད་དུ་མ་བཅུག་པ་དང་། དེ་བཞིན་བོད་ཁྱོན་ཡོངས་སུ་གསར་འགོད་ཀྱི་རང་དབང་གི་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་སྨྲ་བརྗོད་དང་གསར་འགོད་རང་དབང་ལ་དོ་དམ་བྱེད་པའི་ཐད་འཛམ་གླིང་ཡོངས་ཀྱིས་ད་ཆ་ནད་ཡམས་ཀྱི་དུས་འདིར་གང་ཙམ་གསལ་རྟོགས་བྱུང་ཡོད་ལ། ད་བར་རྒྱལ་སྤྱིའི་རང་དབང་ཅན་གྱི་ཚོགས་པ་སྟེ་རང་དབང་ཁང་པ་དང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས། གསར་འགོད་པ་སྲུང་སྐྱོབ་ཚོགས་པ་བཅས་ཚོགས་སྡེ་ཁག་གིས་སྐྱོན་བརྗོད་བསྟུད་མར་བྱེད་བཞིན་ཡོད་པ་རེད། དེ་ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཕྱི་ཟླ་4་པའི་ཚེས་21་ཉིན་བཏོན་པའི་འཛམ་གླིང་ནང་གི་གསར་འགོད་རང་དབང་སྡུག་པོ་ཡོད་པའི་རྒྱལ་ཁབ་ཁག་གི་རེའུ་མིག་དཀར་ཆག་ནང་རྒྱ་ནག་འདི་བཞིན་རྒྱལ་ཁབ་180འི་ནང་ནས་177་པར་མིང་འདོན་བྱས་ཏེ། བྱང་ཀོ་རི་ཡ་དང་མཉམ་དུ་གསར་འགོད་རང་དབང་བརྡལ་བཤིག་གཏོང་མཁན་སྡུག་ཤོས་གྲས་སུ་མིང་འདོན་བྱས་ཡོད་ཅིང་། The additional pressure put by Beijing on foreign correspondents. རྒྱ་ནག་གཞུང་གིས་ཕྱི་རྒྱལ་གསར་འགོད་པ་ཚོའི་ཐོག་གནོན་ཤུགས་སྤྲད་པའི་རྐྱེན་གྱིས། བོད་ཀྱི་གནས་ཚུལ་སྐོར་རང་དབང་ཐོག་ནས་གནས་ཚུལ་བཀོད་སྤེལ་དང་འཛམ་གླིང་ཡོངས་ཀྱིས་ཤེས་རྟོགས་མི་ཡོང་བའི་ཆེད་འགོག་རྐྱེན་འཕར་མ་ཞིག་བཟོས་ཡོད་པ། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཤར་ཨེ་ཤེ་ཡ་ལས་ཁུངས་ཀྱི་འགན་འཛིན་སེ་ཌྲིག་ཨལ་བི་ཡ་ནི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྒྱ་ནག་གཞུང་གིས་བོད་ནང་དྲ་རྒྱའི་བརྒྱུད་ལམ་ཡོངས་རྫོགས་ལྟ་རྟོག་ནན་པོའི་འོག་བཞག་ཡོད་ཅིང་། དྲ་ལམ་དང་སྤྱི་ཚོགས་ཆ་འཕྲིན་ཁག་ཏུ་རྒྱ་ནག་གཞུང་ལ་གནོད་འཚེ་ཡོད་པའི་གནས་ཚུལ་བཀོད་སྤེལ་བྱས་པ་ཤེས་རྟོགས་བྱུང་ཚེ། བཙོན་འཇུག་གི་ཉེས་ཆད་བཏང་གི་ཡོད། བོད་མི་ཚོང་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ནེའུ་ཡོག་དུས་བབ་གསར་ཁང་ལ་བོད་ཀྱི་སྐད་ཡིག་སྐོར་བཀའ་མོལ་གནང་བར་བརྟེན། ཕྱི་ལོ་2016་ནས་2021་བར་ལོ་5་ཡི་བཙོན་འཇུག་དུས་བཀག་འོག་ཡོད་ཅིང་། ཁོང་ལ་དག་འབུལ་ཞུ་གཏུག་གི་ཐོབ་ཐང་ཚུན་མི་སྤྲད་པར་དམ་དྲག་བྱས་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་དུ་འཛིན་པའི་སྲིད་བྱུས་ལག་བསྟར་བྱེད་ཕྱོགས་ལ་སྐྱོན་བརྗོད་བྱས་པའི་རྐྱེན་གྱིས། བོད་ཀྱི་རྩོམ་པ་པོ་གྲགས་ཅན་ཞོགས་ལྗང་ལགས་ཀྱིས་ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་བའི་རྩོམ་ཡིག་ཤར་དུང་རི་དུས་དེབ་སྟེང་སྤེལ་བར་བརྟེན། 2010་ལོར་ཟླ་བ་གཅིག་གི་རིང་ལ་བཀག་ཉར་དང་། 2015་ཕྱི་ཟླ་3་པ་ནས་འཛིན་བཟུང་བྱས་ཏེ། 2016་ཕྱི་ཟླ་2་པའི་བར་བཙོན་འཇུག་ཁྲིམས་ཆད་བཏང་བ་དང་། བོད་ཀྱི་བུད་མེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱི་རྩོམ་བྲིས་ཁག་ལ་བརྟེན་ནས་ལོ་མང་རིང་བོད་དུ་བསྐྱོད་མི་བཅུག་པ་དང་། རྒྱ་ནག་ཏུ་བཞུགས་རྒྱུན་རིང་བཟང་བཙོན་དུ་བཀག་ཉར་བྱས་པའི་གནས་ཚུལ་དེ་འདྲ་ཡང་བྱུང་ཡོད་པ་རེད། That China's own constitutional system guarantees freedom of speech and freedom of the press. རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་ལམ་ལུགས་འོག་སྨྲ་བརྗོད་དང་གསར་འགོད་རང་དབང་ཁས་ལེན་བྱས་ཡོད། རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་ཡིག་ནང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཟེར་ཡོད། དེར་བརྟེན་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་བོད་མིའི་དཀའ་ངལ་རྣམས་སོ་སོའི་སྐད་ཡིག་དང་སྤྱི་ཚོགས་ནང་ཤོད་མི་བཅུག་པ་འདི་ནི། རྒྱ་ནག་གཞུང་གིས་ཁས་ལེན་བྱས་པའི་འབྲུ་དོན་སྐད་ཆ་ཞིག་ཆགས་ཡོད་ཅེས་རྩོམ་སྒྲིག་རང་དབང་སྲུང་སྐྱོབ་བྱེད་མཁན་པེན་སྨྱུ་གུ་ཚོགས་པའི་སྨྲ་བརྗོད་རང་དབང་ཞུ་གཏུག་འགན་འཛིན་ཇེམ་སི་ཐེ་གར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་འགྲེལ་བརྗོད་གནང་ཡོད། བོད་ནང་གི་འདས་པའི་གསར་འགོད་རང་དབང་གི་གནས་བབ་ལ་ཕྱི་མིག་བསྐྱར་ཞིབ་ཞུས་ན། 2019་ཕྱི་ཟླ་9་པའི་ཚེས་19་ཉིན་རྒྱ་ནག་གི་ཉེན་རྟོག་པས་མདོ་སྨད་རྔ་བ་རྫོང་ཁོངས་ནས་རང་ལོ་22་སོན་པའི་དགེ་འདུན་པ་བསོད་ནམས་དཔལ་ལྡན་ལགས་ཀྱི་སྐད་འཕྲིན་ནང་དུ་སྐད་ཡིག་ཉམས་པའི་སྐོར་གྱི་རྩོམ་ཐུང་ཞིག་བྲིས་པར་དོགས་ནས་འཇུ་བཟུང་གིས་རྔ་བ་སྤྱི་བདེ་ལས་ཁུངས་སུ་བཀག་སྐྱིལ་བྱས་ཡོད་པ་བྱུང་ཡོད། ཡང་དེ་ལས་གུ་དོག་པ་ཞིག་ལ། ས་གནས་རྒྱ་ནག་གཞུང་གི་དཔོན་རིགས་ཀྱིས་ལྐོག་ཟ་རུལ་སུངས་ཀྱི་བྱ་སྤྱོད་ཐེར་འདོན་བྱེད་མཁན། མགོ་ལོག་དགའ་བདེ་རྫོང་ནས་ཡིན་པའི་ཨ་ཉག་སེང་གྲགས་ལགས་སུ་སྤྱི་ཚོགས་ནང་འཁྲུག་རྐྱེན་སློང་བའི་ཉེས་མིང་འོག་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ཕྱི་ཟླ་12་ཀྱི་ཚེས་6་ཉིན་ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ན་ཡང་། ཁོང་གིས་དེར་ངོས་ལེན་མ་བྱས་པར་བརྟེན། 2020་ཕྱི་ཟླ་4་པའི་ཚེས་27་ཉིན་བསྐྱར་དུ་ཞིབ་དཔྱོད་ཁྲིམས་ར་འཚོགས་རྒྱུ་ཡིན་པ་གནས་ཚུལ་ཞིག་ཐོན་ཡོད་ཀྱང་། དེ་ཡི་མཇུག་འབྲས་དང་ཁྲིམས་ར་འཚོགས་ཡོད་མེད་སོགས་ཀྱི་གནས་ཚུལ་གང་ཡང་གསལ་རྟོགས་བྱུང་མེད་པ་རེད། ཡང་སྔ་ལོའི་ཕྱི་ཟླ་2་པའི་ཚེས་20་ཉིན་རང་ལོ་45་ཡིན་པའི་ཕ་ཡུལ་དིང་རི་རྫོང་བཀྲ་ཤིས་འཛོམས་ཡུལ་ཚོའི་དཔེ་ལེབ་གྲོང་སྡེ་ནས་ཡིན་པའི་ཚེ་རིང་རྡོ་རྗེ་ཡིས། ཁ་པར་སྐུད་ལམ་བརྒྱུད་ནས་རང་གི་སྤུན་མཆེད་ཆུང་བ་བཙན་བྱོལ་ནང་དུ་ཡོད་པ་དབང་འདུས་ཚེ་རིང་ལགས་དང་མཉམ་དུ་སྐད་ཆ་ཤོད་པའི་སྐབས། བོད་རང་སྐྱོང་ལྗོངས་གཞིས་རྩེ་གྲོང་ཁྱེར་དིང་རི་རྫོང་ནང་བྱིས་པ་ཚོར་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་སྐད་ཆ་བཤད་པར་བརྟེན། ཁ་པར་ནང་གཞུང་གི་མི་སྣར་ལྐོག་ཏུ་ཉན་ཞིབ་བྱས་ཏེ། ཉིན་དེ་རང་དགོང་མོ་ཁོང་འཇུ་བཟུང་བྱས་ཏེ། དུས་ཡུན་ཟླ་བ་གཅིག་ལྷག་གི་རིང་ཆབ་སྲིད་སློབ་གསོའི་བཀག་ཉར་ཁང་ཞིག་ཏུ་བཀག་སྐྱིལ་བྱས་པ་ཡང་བྱུང་ཡོད་པ་རེད། དེ་བཞིན་བོད་གཞིས་ཀ་རྩེ་ཁུལ་ནས་རང་ལོ་45་ཡིན་པའི་བོད་མི་དབང་ཕྱུག་ལགས་ཀྱིས་འཕྲིན་ཕྲན་སྟེང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་། སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གིས་བརྩམས་པའི་ཀ་ལོན་སྦུག་གི་ཐུག་པ་ལས་བཟོ་བ་བཅས་དཔེ་དེབ་ཁག་ཅིག་རྒྱ་ནག་གཞུང་གི་སྤྱི་ཚོགས་འཕྲིན་ཕྲན་སྟེང་བརྒྱུད་སྤེལ་བྱས་རྐྱེན། རྒྱ་ནག་གཞུང་གིས་སྤྱི་ཟླ་3་པའི་ཚེས་8་ཡས་མས་ལ་ཚོང་གཉེར་གྱི་ལས་དོན་ཆེད་ལྷ་སར་བསྐྱོད་དེ་ཕྱིར་ལོག་བྱེད་པའི་སྐབས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། རང་དབང་རྒྱལ་ཁབ་འདིར་བསྡད་པའི་གི་མི་འདྲ་པོ་ཅིག་ན་ནམ་རྒྱུན་ང་ཚོ་ཆ་ཅན་གཅིག་གཅིག་ལ་ཡ་གནས་ཚུལ་ཕར་ཚུར་ག་རེ་ཟེར་དགོས་རེད། ངོ་སྤྲོད་བྱས་དང་གཅིག་གཅིག་ལ་ཡ་སྤྲད་དེ་གནས་ཚུལ་ཆུང་ཙག་རེད། དེ་གས་དེ་ད་དཔེ་དེ་རྒྱ་ནག་གཞུང་གིས་དོགས་ཟོན་བྱས་དང་ཨ་ནི་དེ་ལ་བསྙད་བཏགས་བྱས་བྱས་ན་ཨ་ནི་མི་འཛིན་བཟུང་བྱས་དང་དེ་འདྲའི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག། ཕྱི་ལོ་2019་ཕྱི་ཟླ་3་པའི་ཚེས་9་ཉིན་གྱི་ཞོགས་པར། ཆབ་མདོ་ས་ཁུལ་ཁྱུང་པོ་སྟེང་ཆེན་རྫོང་གསེར་རྩ་ཤང་ཁུ་རྒྱུད་གྲོང་ཚོ་ནས་ཡིན་པའི་རང་ལོ་26་ཡིན་པའི་པད་མ་བསམ་གྲུབ་ལགས་ལྷ་སར་ལས་ཀ་བྱེད་མུས་སྐབས་འཇུ་བཟུང་བཀག་ཉར་བྱས་ཡོད་པ་དང་། དུས་ཡུན་གང་འཚམ་རིང་ལྷ་སར་བཀག་ཉར་བྱས་པའི་རྗེས། ཁོང་སྤྱི་ལེ་480་ལྷག་གི་མཚམས་སུ་ཡོད་པའི་ཆབ་མདོ་ས་ཁུལ་གྱི་སྤྱི་བདེ་ལས་ཁུངས་ལ་རྩིས་སྤྲོད་བྱས་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་པད་མ་བསམ་གྲུབ་ལ་ཆབ་སྲིད་ཀྱི་དོགས་གཞི་དང་། ཁོང་གི་འཕྲིན་ཕྲན་རྒྱབ་ལྗོངས་ལ་པར་རིས་བརྒྱུད་སྤེལ་བྱས་པའི་ཉེས་འཛུགས་འོག་བཀག་སྐྱིལ་བྱས་པར་བརྗོད་ཡོད་པ་ནི། རྒྱ་ནག་གཞུང་ལ་ཐད་ཀར་སྐྱོན་བརྗོད་དང་ངོ་རྒོལ་སྐད་འབོད་རིགས་མ་ཡིན་པས། གནས་ཚུལ་ཆུང་ཙག་ལྷག་པ་རིགས་ལ་དོ་དམ་བྱེད་པའི་དུས་ཤིག་ལ་སླེབས་ཡོད་པ་རེད། Foreign journalists have much less access to Tibet than to other parts of China. བོད་འདི་རྒྱ་ནག་ལས་དམ་དྲག་ཆེ་བ་ཡོད་པ་དང་། ཕྱི་རྒྱལ་གསར་འགོད་པ་ཚོ་བོད་དུ་ཉུང་ཤས་སླེབས་པ་རྣམས་ལ་བོད་མི་ཚོས་སྐད་ཆ་ཤོད་རྒྱུ་དང་། དེ་བཞིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སོགས་པར་སྐད་ཆ་ཤོད་པ་སོགས་བྱས་ཚེ། བོད་མི་དེ་དག་ལ་རྒྱ་མི་རིགས་ལས་ལྷག་པའི་འཁོན་འཛིན་དང་སྡང་ཟུག་ཆེ་བ་བྱས་ཏེ་འཇུ་བཟུང་དོ་དམ་གྱིས་ལན་སློག་པའི་ཉེན་ཁ་ཆེ་བ་ཡོད་པ། ཉམས་ཞིབ་ཁག་ལས་དོ་སྣང་བྱུང་བ་འགྲེལ་བརྗོད་གནང་གི་འདུག། སྲིད་དོན་ཉམས་ཞིབ་པ་འབུམ་རམས་པ་ཡེ་ཤེས་ཟླ་བ་ལགས་ཀྱིས། བོད་ནང་ལོགས་ཡིན་པའི་ནས་རེད། རང་བཞིན་གྱི་རྒྱ་ནག་ནང་ལོགས་ཡིན་པའི་ནས་རེད། གནས་ཚུལ་ག་འདྲས་ཡིན་པའི་ནས་འཁྱོག་བཤད་ཀྱི་ངོ་བོ་ཡོད་པ་གཅིག་བྱས། གནས་ཚུལ་རྫུན་མ་དེ་བདེན་པ་བཟོས་ཏེ། བདེན་པ་དེ་རྫུན་མ་བཟོས་ཕྱིར་ར། ད་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་ཡིན་པའི་ནས་རེད། དུས་རྒྱུན་འཚོ་བའི་ཁྲོད་ཡིན་པའི་ནས་རེད། གནས་ཚུལ་ག་འདྲས་ཡིན་པའི་ནས་དམ་དྲག་ཤུགས་ཆེན་པོ་ཡོད་པ་དེ་མཚོན་ཐུབ་ཡོད་པ་གསལ་པོ་གསལ་རྐྱང་ཅིག་རེད། ཡང་རྒྱ་ནག་གཞུང་གིས་འདས་ལོར་ནག་འཇོམས་ངན་སེལ་ཟེར་བའི་སྲིད་ཇུས་སྤེལ་ཏེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་མཁན་དང་བརྒྱུད་སྐུར་བྱེད་མཁན་ཡར་ཞུ་བྱས་ན། རྔན་པ་སྤྲོད་རྒྱུས་མཚོན་པའི་ལས་འགུལ་སྣ་མང་སྤེལ་བཞིན་ཡོད་ཅིང་། སྤྱི་ཚོགས་དྲ་ལམ་དང་སྐད་འཕྲིན་བཅས་སུ་གང་བྱུང་སྐད་ཆ་ཤོད་ས་མེད་པའི་གནས་སུ་གྱུར་ཡོད་པར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་བྱེད་མཁན་གྱི་ཚོགས་སྡེ་ཁག་གིས་ཞིབ་འཇུག་སྙན་ཐོ་རིམ་པའི་ནང་ལ་ཐུགས་འཚབ་ཀྱི་རྣམ་པའི་ཐོག་ནས་གསལ་སྟོན་གནང་ཡོད་པ་རེད། བོད་ནང་དུ་གནས་ཚུལ་ལྟ་ཀློག་ཐུབ་པའི་དྲ་རྒྱ་ཆེ་ཁག་20་སྐོར་ཞིག་ཡོད་པའི་ནང་ནས། དེ་དག་གི་ནང་རྒྱ་ནག་དམར་ཤོག་གི་ལྟ་བ་དྲིལ་བསྒྲགས་བྱེད་ཀྱི་ཡོད་པ་དང་། འཛམ་གླིང་ཡུལ་གྲུ་གཞན་གྱི་དཀའ་ངལ་ལས་རྒྱ་ནག་ནང་གི་རྙོག་གླེང་གི་གནས་ཚུལ་དང་། གཞུང་དང་ལྟ་བ་མི་མཐུན་པ་ཧ་ལམ་མངོན་རྒྱུ་མེད་པར་སྟངས་འཛིན་བྱེད་བཞིན་ཡོད་ལ། བོད་ནས་བྲོས་བྱོལ་དུ་བྱོལ་བའི་མཚོ་སྔོན་རླུང་འཕྲིན་གྱི་ལས་བྱེད་པ་གཅིག་ཧྥ་རན་སི་ནང་དུ་འབྱོར་ཡོད་པ། ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་བའི་གསར་འགྱུར་ཁག་ཀློག་འདོན་བྱེད་པའི་སྐབས། སྐད་ཤུགས་ཆེ་བ་དང་། བརྗིད་ཉམས་ལྡན་པ་བྱས་འཇུག་གི་ཡོད་པ་ནི། གསར་འགོད་པ་མི་སྒེར་གྱི་འཚོ་བའི་ནང་དུ་ཤོང་དཀའ་བ་ཡིན་པ། འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། གསར་འགྱུར་དེར་གི་ནང་དོན་ནས་དཔེ་ཟིག་བླངས་བཤད་ན། ད་འུ་ཟོ་རིན་པོ་ཆེ་ཞིག་སྡིགས་དམོད་ལས་གོ་ཁ་ན་འདྲ་དེ་མོ་ཚིག་རྩུབ་པོ་ནན་མོ་འོ་དེ་མོ་མང་བྲིས་ཡོད་ས་ང་ཆོ་ར་ནམ་རྒྱུན་དེ་འཕྲད་གི་འདུག་གི། དེ་དང་ན་རང་གི་སེམས་པ་ཞིག་སྐྱོ་གི། དེ་ལྟ་བུ་གི་གསར་འགྱུར་དང་དངོས་གནས་དྲང་ནས་ཞིག་བཤད་ན་མི་འདོད་ལ། ད་དངོས་གནས་དྲང་ནས་ད་འདི་ད་ཅིག་བཤད་ན་མི་འདོད་གི། འདོད་ལས་རང་གི་ར་སྡུག་ཐུག་འཇུག་གི། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་། གནས་ཚུལ་དེ་མཁོ་སྒྲུབ་དང་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་མི་རི་ཀའི་དབུས་འབྲེལ་མཐུད་ལས་ཁང་ནས་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གི་ཏ་ཀྲིང་ཚོང་ལས་ཁང་དེ་དག་ནས་ཨ་རིའི་ནང་གསང་བའི་ལས་དོན་གཉེར་བཞིན་ཡོད་པའི་དོགས་གཞིའི་འོག་རྒྱ་ནག་གི་ཏ་ཀྲིང་ཚོང་ལས་ཁང་བཞི་ཨ་མི་རི་ཀའི་ནང་བཀོལ་སྤྱོད་ཕྱིར་འཐེན་བྱེད་དུ་བཅུག་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད་འདུག། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀ་དང་རྒྱ་ནག་གཉིས་བར་གྱི་ཚོང་དོན་དམག་འཁྲུག་གི་གནས་སྟངས་སྡུག་ཏུ་འགྲོ་བཞིན་པའི་ཁྲོད། ད་ལྟ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཐོག་མར་ཐོན་པའི་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་རང་བཞིན་འོག་ཨ་མི་རི་ཀའི་ཁེ་གཉེར་ལས་ཁང་མང་པོ་ཞིག་རྒྱ་ནག་ནས་ཕྱིར་འཐེན་བྱེད་རྒྱུ་ཡིན་པ་བརྗོད་བཞིན་ཡོད། འོན་ཀྱང་ཨ་མི་རི་ཀའི་ནང་ཡང་རྒྱ་ནག་གི་ཁེ་གཉེར་ལས་ཁང་མང་པོ་ཡོད་པ་དེ་དག་ཨ་རི་ནས་ཕྱིར་འཐེན་བྱེད་དུ་འཇུག་རྒྱུ་ཡིན་མིན་ཁྲོད། ཉེ་ཆར་ཨ་མི་རི་ཀའི་ནང་བཀོལ་སྤྱོད་བྱེད་བཞིན་པའི་རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་ཏ་ཀྲིང་ཚོང་གཉེར་ཁང་གསུམ་བཀག་འགོག་བྱེད་རྒྱུའི་ཨ་མི་རི་ཀའི་སྤྱི་མཐུན་སྲིད་གཞུང་གི་འབྲེལ་མཐུད་ལས་ཁུངས་ཀྱིས་ཉེན་བརྡ་བཏང་ཡོད། ཨ་མི་རི་ཀའི་སྤྱི་མཐུན་སྲིད་གཞུང་འབྲེལ་མཐུད་ལས་ཁུངས་ཀྱི་ཚོགས་གཙོ་ཨ་ཇིད་བྷའི་ལགས་ཀྱིས། རྒྱ་ནག་གི་ཏ་ཀྲིང་ཚོང་གཉེར་ཁང་དེ་ཚོ་ཨ་རིའི་རྒྱལ་སྲུང་ལ་གནོད་ཡོན་ཅན་ཞིག་ཡིན་པ་མ་ཟད། གལ་སྲིད་ཚོང་གཉེར་ཁང་དེ་ཚོ་ཨ་རི་ནང་མུ་མཐུད་གནས་དགོས་ན། རྒྱ་ནག་སྲིད་གཞུང་དང་འབྲེལ་བ་མེད་པའི་ཁུངས་སྐྱེལ་བྱེད་དགོས་པ་གསུངས་འདུག། China Telecom། China Unicom། Pacific Network དང་ComNet ཞེས་པའི་རྒྱ་ནག་གི་ཏ་ཀྲིང་ཚོང་གཉེར་ཁང་དེ་དག་མིང་འདོན་གྱིས་ཚོང་གཉེར་ཁང་དེ་ཚོའི་ཆོག་མཆན་ལག་འཛིན་ཕྱིར་བསྡུ་བྱེད་སྲིད་པ་དང་། ཡང་དེ་སྔོན་ཨ་རིའི་ཁྲིམས་འཛིན་དང་དབུས་གཞུང་གི་ལས་ཁུངས་ཁག་གིས་ཨ་རིའི་ཏ་འཕྲིན་དང་ཡིག་འགྲུལ་སོགས་ཀྱི་འབྲེལ་ལམ་ཁྲོད། རྒྱ་ནག་གི་ཏ་འཕྲིན་ཨ་རིའི་ནང་ལས་གཉེར་བྱ་རྒྱུ་ཕྱིར་འཐེན་བྱ་དགོས་པའི་འབོད་སྐུལ་ཡང་གནང་ཡོད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་དོན་ལས་འགུལ་བསྟི་གནས་ཁང་ནང་ཀྲིབ་སར་ཚན་པའི་དྲ་རྒྱའི་བདེ་འཇགས་འབྲེལ་མཐུད་པ་རྡོ་རྗེ་ཕུན་ཚོགས་ལགས་ཀྱིས་གསུངས་ན། ལབ་ན། འདི་འདྲའི་འཇོག་ཀམ་པ་ནི་གསུམ་འདི་ནི་རྒྱ་ནག་གཞུང་དང་ཁ་ཐུག་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་རྒྱ་ནག་གཞུང་གི་ཁ་ཐུག་ནི་སྟངས་འཛིན་བྱེད་ཆོག་པ་ཆགས་ཀྱི་རེད། འདི་ལ་ཙམ་པ་ལ་ནི་གལ་སྲིད་རྒྱ་ནག་གཞུང་གི་ཁྲིམས་ནང་ལོགས་ལ། རྒྱ་མི་གི་ཨ་ནི་ཀམ་པ་ནི་གཅིག་ནང་ལོགས་ལ་ཡིག་ཆ་ག་རེ་འགྲོ་གི་ཡོད་ན་དེ་ཚོ་ཆ་ཚང་གཅིག་རྒྱ་ནག་གཞུང་གིས་ལྟ་ཐུབ་ཡ་དང་བེད་སྤྱོད་བྱེད་ཐུབ་ཡ་གི་འདི་ཆགས་ཀྱི་རེད། དེ་ཡང་ཕྱི་ལོ་2019ནང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་སྲིད་འཛིན་གྱི་སྐུ་དབང་བེད་སྤྱད་དེ་རྒྱ་ནག་གི་ཧུ་ཝེ་འཕྲུལ་ལས་བཟོ་ཚོང་ཁང་གིས་བཟོས་པའི་འཕྲུལ་ཆས་རིགས་ཀྱིས་ཨ་མི་རི་ཀའི་རྒྱལ་ཁབ་ནང་བདེ་འཇགས་ལ་ཉེན་ཚབས་བཟོ་བཞིན་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཨ་རི་ནང་རྒྱ་ནག་གི་ཧུ་ཝེ་འཕྲུལ་ལས་བཟོ་ཚོང་ཁང་གིས་བཟོས་པའི་འཕྲུལ་ལས་བེད་སྤྱོད་དང་ཉོ་སྒྲུབ་བཀག་སྡོམ་བྱེད་རྒྱུའི་བརྡ་ཁྱབ་བཏང་ཡོད་པ་མ་ཟད། ཨ་རིའི་ནང་གི་ཚོང་ལས་ཁང་ཁག་གིས་ཧུ་ཝེ་བཟོ་ཚོང་ཁང་གི་འཕྲུལ་ལས་ཅ་དངོས་ཡོངས་རྫོགས་ཉོ་སྒྲུབ་བྱེད་ས་མེད་པ་བཟོས་ཡོད། གལ་སྲིད་ཀམ་པ་ནི་དེ་འདྲའི་འདྲ་བོ་ཅིག་ཨ་རིའི་ནང་ལོགས་ལ་ལས་ཀ་བྱེད་བཅུག་པ་ཡིན་ན། དེ་ལས་ཀ་བྱེད་བཅུག་མཁན་དེ་སྟངས་འཛིན་བྱེད་མཁན་དེ་ཨ་རི་རྒྱ་ནག་གཞུང་ཆགས་ཀྱི་ཡོད་ཙམ་པ་ལ་ཨ་ནི་ཨ་རི་གི་ནེ་ཤ་ནལ་སི་ཀུ་རི་ཊི་སྒང་ལ་ཨ་ནི་རི་སི་ཉེན་ཁ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། སྔ་ལོའི་ཕྱི་ཟླ་12ནང་ནད་ཡམས་དེ་ཛ་དྲག་གི་རང་བཞིན་ཡིན་པར་ཤེས་རྟོགས་བྱུང་ཡོད་ཀྱང་། སྐབས་དེར་བརྟག་དཔྱད་གནང་མཁན་གྱི་སྨན་ཁང་གཙོས་སྨན་པ་རྣམས་ལ་སྦས་གསང་བྱེད་དགོས་པའི་བཀོད་ཁྱབ་བཏང་ཡོད་ཙང་། ད་ལྟ་རྒྱལ་སྤྱིའི་ཁྲོད་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་ཀྱི་མེད་པ་མ་ཟད། རྒྱ་ནག་གཞུང་གིས་གནས་ཚུལ་མང་པོ་སྦས་གསང་བྱས་པའི་སྐྱོན་བརྗོད་ཡང་མང་དག་ཞིག་བྱེད་བཞིན་ཡོད་པ་རེད། རྒྱ་གར་རྒྱལ་ཡོངས་ནང་ཁྱིམ་སྡོད་བཀའ་རྒྱ་དམ་པོའི་འོག་གནས་བཞིན་པ་དེའི་རིང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་ཡོད་པའི་ཚོང་པ་ཚོའི་འཚོ་རྟེན་ལ་རང་བཞིན་གྱིས་དོ་ཕོག་འགྲོ་བཞིན་ཡོད་འདུག་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། འདི་ཚེས་6གི་ཉིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་ནས་གཞིས་ཆགས་ཆེ་གྲས་སྦེལ་ཀོབ་དང་མོན་གྷོ་གཞིས་ཁོངས་གཉིས་ཀའི་ཁྲོམ་རའི་ནང་ཚོང་དོན་གཉེར་བཞིན་པའི་ཚོང་པ་ཁག་ཅིག་ལ་བཀའ་འདྲི་ཞུས་སྐབས། ནད་ཡམས་དེའི་རྐྱེན་པས་ཁྱིམ་སྡོད་བཀའ་རྒྱ་བཏང་བ་ལ་བརྟེན་ནས་ཚོང་གི་ཐོག་དོ་ཕོག་གང་འཚམ་བྱུང་ཞུས་སྐོར་གསུངས་གནང་གི་འདུག། ད་ལན་སྤྱི་བཏང་ནས་གྱོང་ད་ཚང་མ་ལ་ཆེན་པོ་གནས་བསྡད་ཡོད། ད་ཚོང་ཆེན་པོ་རྒྱག་མཁན་དེ་ཚོ་ད་ག་དཔག་པའི་བརྒྱ་ཆ་ལ་དཔག་པའི་ཚོང་ཆེན་པོ་གྱོང་ཆེན་པོ་རག་བསྡད་ཡོད་རེད། ད་ཡིན་ནའང་ཁོ་ད་ལན་འདི་ལ་ཅིག་གནམ་གྱི་ས་རྡུང་དུས་ཙམ་པ་ལ་བྱེད་ཡ་གལ་ཡོད་མ་རེད། ད་ནང་མ་གནང་ན་ཨ་ནི་མཇུག་གུ་ལ་ཚོང་ག་དུས་བྱེད་བྱེད་ལས་ཀ་ག་དུས་བྱེད་བྱེད་རེད། ནི་དཀའ་ངལ་ཆེན་པོ་འདུག་ག་ལབ་ན། ཁང་གླ་སྤྲད་འོ་ར་མཉམ་འབྲེལ་ལ་ང་ཚོ་ཁང་གླ་དེ་ཆེན་པོ་རེད། ཨ་ནི་མི་གླ་ལ་གླ་ཆ་སྤྲད་འོ་འདུག་ར། ནམ་རྒྱུན་འགྲོ་ཡིན་ན་ཉི་མ་ཉི་མ་ཕོགས་བྱས་གླ་ཆ་སྤྲད་དང་ཁང་གླ་དང་ཨེ་འདྲ་རོ་ཊེ་ཤན་འགྲོ་བསྡད་དགོས་ར། ཨ་ནི་དེ་ཞིག་ད་ལྟ་ཡུན་རིང་པོ་སྒོ་བརྒྱབ་སོང་། ཨ་ནི་དཔེ་དཀའ་ལས་ཁག་པོ་འདུག། ཡང་མོན་གྷོ་འདོད་རྒུ་གླིང་ཟ་ཁང་དང་ཚོང་ཁང་སྐྱིད་སྡུག་ནས་གཞིས་ཁོངས་དེའི་ཁྲོམ་རའི་ནང་ཚོང་ཁང་བདག་པོ་མཉམ་འབྲེལ་དང་གཞིས་ལས་ཁང་སོགས་སྤྱི་སྒེར་གཉིས་ཀའི་ཚོང་ཁང་ཁག་གི་ཁང་གླ་ཆག་ཡང་ཡོང་བའི་འབོད་སྐུལ་ཞུས་པ་ལྟར། མཉམ་འབྲེལ་འཛིན་སྐྱོང་འོག་ཡོད་པའི་ཚོང་ཁང་ཆེ་ཆུང་གྲངས་63ཡོད་པ་རྣམས་ཟླ་བ་གཅིག་གི་རིང་ཁང་གླ་ཆག་ཡང་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་རེད་འདུག། ད་འདི་ཚོང་ཁང་སྐྱིད་སྡུག་གི་ཡི་གེ་དེ་སྒང་ལ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལ་བགྲོ་གླེང་མང་པོ་བྱུང་སོང་། ད་བགྲོ་གླེང་མང་པོ་བྱུང་ནས་ཨེ་ནས་མཐའ་མ་ཐག་གཅོད་ང་ཚོ་སྤྱི་མོས་ཀྱི་ཐག་གཅོད་ག་རེ་ཟེར་མེད་ཟེར་ན། ཟླ་བ་གཅིག་རིན་མེད་ཁོ་རང་ལ་བཏང་ཡ་གི་ང་ཚོ་གཏན་འཁེལ་བ་ཡིན། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ནད་ཡམས་དེ་འགོས་པ་གཅིག་ཀྱང་བྱུང་མེད་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ལྟར་ཟླ་བ་འདིའི་ཆ་ཚང་ཁྱིམ་སྡོད་བཀའ་རྒྱའི་འོག་གནས་དགོས་པའི་འབོད་སྐུལ་གནང་བཞིན་པ་རེད་འདུག། འདི་རྒྱ་གར་དབུས་ས་གཞུང་གཉིས་ཀྱིས་ད་ལྟ་ང་ཚོ་བཀའ་རྒྱའི་དམ་དྲག་དེ་སྤྱི་ཟླ་འདིའི་ཟླ་བའི་གི་ཏ་རིག་17བར་དུ་ཕར་འགྱངས་གནང་ཡོད་རེད། ཨ་ནི་དེའི་ཐོག་ལ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་དཔལ་ལྡན་བཀའ་ཤག་ནས་ཀྱང་ད་འདི་ཟླ་བ་འདི་ཡོངས་རྫོགས་ཀྱི་ང་ཚོ་བཀའ་རྒྱའི་དམ་དྲག་གི་བརྩི་སྲུང་གནང་རོགས་གནང་ཟེར་བྱས་ཨ་ནི་མར་འབོད་སྐུལ་གནང་ཡོད་རེད། ཡང་དེ་སྔོན་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཁོངས་ཀྱི་བོད་མི་14ཙམ་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ལྷག་བསྡད་ཡོད་པ་རྣམས་དོན་ལྡན་གླིང་ས་གནས་འགོ་འཛིན་ལས་ཁུངས་ནས་ཐུགས་ཁུར་བཞེས་ཏེ། འདི་ཚེས་5ཉིན་ཁོང་རྣམ་པ་རང་གནས་སུ་ཕྱིར་ལོག་ཐུབ་པ་བྱུང་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གི་རྒྱལ་སྲུང་སློབ་སྟོན་པ་གཞོན་པ་སྐུ་ཞབས་མེ་ཐུ་པོ་ཊིན་ཇེར་ལགས་ཀྱིས་རྒྱ་ནག་མི་མང་གིས་ཕྱི་ལོ་1919ཟླ་བ་5པའི་ཚེས་5ཉིན་དམངས་གཙོའི་མངོན་འདོད་བཅངས་ཏེ་5.4ལས་འགུལ་ཞེས་པ་སྤེལ་བའི་དམིགས་ཡུལ་འགྲུབ་མེད་པ་དང་། ད་དུང་ཡང་དམིགས་ཡུལ་འདི་མ་འགྲུབ་པར་ལོ་ངོ་བརྒྱ་ཕྲག་འགོར་མིན་ནི་རྒྱ་ནག་མི་མང་ལ་རག་ལུས་ཡོད་པ། ཨ་རིའི་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོས་གོ་སྒྲིག་ཞུས་པའི་ཨ་རི་དང་རྒྱ་ནག་གི་འབྲེལ་ལམ་གྱི་གནས་བབ་ཞེས་པའི་བགྲོ་གླེང་ཚོགས་འདུའི་སྐབས་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་རྒྱལ་སྤྱིའི་ནང་ཏོག་དབྱིབས་ནད་ཡམས་དང་འབྲེལ་ཏེ་དཀའ་ངལ་ཇེ་ཆེར་འགྲོ་བཞིན་པའི་དུས་འདིར། ཨ་མི་རི་ཀའི་མངའ་སྡེ་ཝར་ཇི་ནི་ཡ་ནང་རྟེན་གཞི་བྱས་པའི་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོས་སྤྱི་ཟླ་5པའི་ཚེས་4ཉིན་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ཐོག་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ལ་དཔྱད་ཞིབ་ཞེས་པའི་བརྗོད་གཞིའི་འོག་དྲ་ཐོག་བརྒྱུད་བགྲོ་གླེང་ཞིག་གོ་སྒྲིག་ཞུས་གནང་སོང་། གཏམ་བཤད་གནང་མཁན་ཁྲོད་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱི་ཨ་རི་རྒྱལ་སྲུང་སློབ་སྟོན་པ་སྐུ་ཞབས་མེ་ཊ་པོ་ཊིན་ཇར་ལགས་ཀྱིས། 是在五四101周年之际，我知道 རྒྱ་ནག་ནང་སྤྱི་ལོ་1919སྤྱི་ཟླ་5པའི་ཚེས་4ཉིན་གྱི་སློབ་ཕྲུག་ལས་འགུལ་དེ་བྱུང་ནས་འདི་ལོ་ལོ་ངོ་101འཁོར་བའི་དུས་ཚོད་དང་བསྟུན། སྐབས་དེར་ལས་འགུལ་འགོ་ཁྲིད་གནང་མཁན་རྒྱ་རིགས་སློབ་ཕྲུག་འགོ་ཁྲིད་ཚོར་ནུབ་ཕྱོགས་ཀྱི་ལྟ་བ་འཛིན་མཁན་དང་རྒྱ་ནག་ལ་རྒྱལ་ཞེན་མེད་མཁན་མིང་བཏོགས་ཏེ། ལས་འགུལ་དང་ལྟ་ཕྱོགས་དེ་ཚོར་མེད་པ་བཟོ་ཐབས་བྱས་ཡོད་སྐོར་དང་། ད་ལྟ་ལོ་101གི་རྗེས་སུ་སྐབས་དེ་དུས་ཀྱི་རྒྱ་རིགས་སློབ་ཕྲུག་ཚོས་དམངས་གཙོའི་མངོན་འདོད་རྣམས་ལམ་ལྷོང་ཡོང་རྒྱུ་ཡིན་མིན་དང་། དེ་མ་ཟད་རྒྱ་ནག་ནང་དམངས་གཙོའི་ལྟ་གྲུབ་རྣམས་རྒྱ་གཞུང་གི་སྟངས་འཛིན་དང་གནས་ཚུལ་རྫུན་མ་ཁྱབ་གདལ་གྱིས་དངོས་ཡོད་གནས་ཚུལ་མེད་པ་བཟོ་རྒྱུའི་སྲིད་ཇུས་ལག་བསྟར་བྱས་པ་དང་། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོར་རྒྱ་ནག་ལ་ཞེན་ཁོག་མེད་མཁན་དང་ཨ་མི་རི་ཀའི་ལྟ་ཕྱོགས་འཛིན་མཁན། དེ་བཞིན་རྒྱལ་ཁབ་རྩ་གཏོར་གཏོང་མཁན་ཞེས་མིང་བཏགས་ཀྱི་ཡོད་པའི་རྒྱ་ནག་ནང་འགྱུར་བ་ཞིག་འགྲོ་མིན་གྱི་དྲི་བ་དེ་ཚོར་ལན་ནི་རྒྱ་ནག་མི་མང་གིས་མ་གཏོགས་གཞན་སུས་ཡང་བརྒྱབ་ཐུབ་ཀྱི་མ་རེད་ཅེས་གསུངས་སོང་། སྐུ་ཞབས་མེཊ་པོ་ཊིང་གར་ལགས་ཀྱིས་ད་རེས་དྲ་ཐོག་བགྲོ་གླེང་འདིའི་ཐོག་རྒྱ་སྐད་ནས་གཏམ་བཤད་གནང་སོང་ལ། ཁོང་གིས་རྒྱ་སྐད་ནས་གཏམ་བཤད་གནང་དགོས་པའི་རྒྱུ་མཚན་གཙོ་བོ་ནི་སྤྱི་ཚོགས་ནང་བསམ་ཚུལ་སྣ་ཚོགས་ཡོང་རྒྱུའི་ལྟ་བ་དེ་ལ་རྒྱབ་སྐྱོར་གྱི་ཆེད་དུ་ཡིན་གསུངས་སོང་། སྔ་ལོ་ཏོག་དབྱིབས་ནད་ཡམས་དེ་ཛ་དྲག་གི་རང་བཞིན་ཡིན་པར་ཤེས་རྟོགས་བྱུང་མཁན་རྒྱ་རིགས་སྨན་པ་སྐུ་ཞབས་ལི་ཝེན་ལང་གིས་སྤྱི་ཚོགས་ཤིག་ལྷིང་འཇགས་ཡོང་བར་དེའི་ནང་བསམ་ཚུལ་འདྲ་མིན་ཡོང་དགོས་པ་གསུངས་པ་དེར་ངའི་རྒྱབ་སྐྱོར་མཚོན་ཆེད་དང་། དེ་བཞིན་རྒྱ་ནག་གཞུང་གིས་གསར་འགྱུར་བརྒྱུད་ལམ་ཐོག་སྤེལ་བའི་དཀྲོག་གཏམ་དང་གནས་ཚུལ་བདེན་པ་མ་ཡིན་པ། དེ་མ་ཟད་སྤྱི་ཚོགས་དྲ་ལམ་སོགས་ཀྱི་གནས་ཚུལ་མ་གཏོགས་གཞན་བསམ་ཚུལ་བརྗོད་མཁན་མེད་པའི་རྒྱུ་མཚན་ལ་བརྟེན་ནས། ངས་ད་རེས་རྒྱ་སྐད་ཐོག་རྒྱ་ནག་ནང་གི་རྒྱ་རིགས་གྲོགས་པོ་ཚོ་དང་། གཞན་ཡང་རྒྱལ་ཁབ་གཞན་དུ་ཡོད་པའི་རྒྱ་རིགས་གྲོགས་པོ་ཚང་མར་ངའི་སྐད་ཆ་དེ་སླེབས་ཐུབ་པའི་རེ་བ་བྱས་ཡོད། ཡང་ད་རེས་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་གོང་མ་སྐུ་ཞབས་ཇེམ་སི་ཊན་བྷརག་ལགས་ཀྱིས། ད་རེས་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཕྱི་འབྲེལ་ལས་དོན་སྲིད་ཇུས་རྣམས་སེམས་ཁྲལ་ཅན་ཞིག་ཡིན་པ་གསུངས་སོང་། I am disturbed by what we've seen, especially from Chinese diplomacy abroad. འདས་པའི་བདུན་ཕྲག་འགའ་ཤས་ནང་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་ཞིབ་དཔྱོད་བྱེད་རྒྱུའི་སྐུལ་མ་བྱེད་མཁན་རྒྱལ་ཁབ་ཁག་ཅིག་ལ་རྒྱ་ནག་གཞུང་གིས་འཇིགས་སྐུལ་བྱས་པའི་གནས་ཚུལ་ཐོན་ཡོད་པ་དེ་ཚོ་ནི་ཧ་ཅང་བློ་འཚབ་ཀྱི་གནད་དོན་ཞིག་ཆགས་ཡོད་ལ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་ནུས་སྟོབས་དང་དབང་ཚད་བེད་སྤྱོད་བྱས་ནས་གནོན་ཤུགས་སྤྲད་པ་དེ་ཚོ་ནི་སེམས་ཁྲལ་རང་བཞིན་ཅན་ཞིག་ཡིན་པ་གསུངས་སོང་། ད་དུང་འཛམ་གླིང་གི་རྒྱལ་ཁབ་གཞན་ཚོས་རྒྱལ་སྤྱིའི་དཀའ་ངལ་རྣམས་སྒྲུབ་པའི་སླད་དུ། རྒྱ་ནག་ནས་མཉམ་མཐུན་གྱི་ལས་ཀ་བྱེད་ཚུལ་ལ་རྒྱ་ནག་གིས་ཡ་ལན་བྱེད་ཀྱི་མེད་པས། རྒྱལ་ཁབ་གཞན་ཚོས་རྒྱ་ནག་ལ་མི་དགའ་བའི་རྣམ་འགྱུར་ཇེ་མང་ཡོང་བཞིན་ཡོད་པས། རྒྱ་ནག་གཞུང་དང་འགོ་ཁྲིད་ཚོས་ངེས་པར་དུ་བསམ་གཞིག་བྱེད་དགོས་ཀྱི་རེད། ཁོང་གིས་ད་དུང་ཏོག་དབྱིབས་ནད་ཡམས་ཀྱི་དོན་རྐྱེན་དེ་ནས་ཚང་མས་བསླབ་བྱ་ལོན་དགོས་པ་གཙོ་བོ་ནི། རྒྱལ་ཁབ་ཚང་མ་ཐུན་མོང་གིས་གནད་དོན་འདི་སེལ་ཐབས་བྱེད་དགོས་ལ། གལ་སྲིད་ཡུ་རོབ་དང་ཉི་ཧོང་། ཀོ་རི་ཡ། ཨོ་སི་ཀྲེ་ལི་ཡ། གཞན་ཡང་རྒྱལ་ཁབ་ཚང་མས་རྒྱ་ནག་ལ་ཐུན་མོང་གི་གནོན་ཤུགས་ཤིག་སྤྲད་པ་ཡིན་ན། རྒྱ་ནག་གིས་ཨ་མི་རི་ཀས་རྒྱ་ནག་ལ་གདོང་ལེན་བྱེད་ལུགས་བརྗོད་པ་དེ་ཡི་བསམ་བློ་ལ་འགྱུར་བ་ཞིག་འགྲོ་གི་རེད་ལ། མཐུན་ཕྱོགས་རྒྱལ་ཁབ་ཚང་མས་གཅིག་སྒྲིལ་གྱིས་རྒྱ་གཞུང་ནས་མཉམ་ལས་བྱེད་དགོས་པའི་སྐུལ་མ་གནང་དགོས་པ་གསུངས་སོང་། བགྲོ་གླེང་ལྷན་ཚོགས་འདིའི་ཐོག་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་རྒྱ་ནག་དང་ཨ་མི་རི་ཀའི་དཔལ་འབྱོར་དང་ཆབ་སྲིད། རྒྱལ་སྲུང་སོགས་ཀྱི་འབྲེལ་ལམ་ལ་ཤུགས་རྐྱེན་ཐེབས་མུས་སྐོར་གྱི་སོགས་ཡང་གྲོས་བསྡུར་གནང་སོང་། སྤྱི་ཟླ་5པའི་ཚེས་6ཉིན་ཨ་རིའི་རང་དབང་ཁང་པའམ། Freedom House ནས་ཡུ་རོབ་ནང་དམངས་གཙོ་ཉམས་རྒུད་ཇི་བྱུང་སྐོར་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པའི་ནང་། དམངས་གཙོ་ཉམས་རྒུད་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ནང་རྒྱ་ནག་གི་སྟོབས་ཤུགས་སྙོབ་ཚད་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་འདོན་སྤེལ་གནང་འདུག་གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡུ་རོབ་ཡུལ་ལུང་ནང་དམངས་གཙོའི་ནུས་པ་ཉམས་པ་དང་གཅིག་སྡུད་དབང་འཛིན་ལམ་ལུགས་ལ་ཁ་ཕྱོགས་མཁན་མང་དུ་སོང་ཡོད་པ་ཨ་མི་རི་ཁའི་རང་དབང་ཁང་པས་ཕྱི་ཟླ་5པའི་ཚེས་6ཉིན་གསལ་སྟོན་གནང་ཡོད་པ་རེད། འདིའི་ཁྲོད་ར་ཤི་ཡ་དང་རྒྱ་ནག་གིས་དམར་པོ་དང་གཅིག་སྡུད་དབང་འཛིན་རྒྱ་སྐྱེད་གཏོང་བའི་བརྒྱུད་ལམ་དང་ལག་ཆར་བེད་སྤྱོད་བྱེད་ཀྱི་ཡོད་པར་ཡང་དོགས་གཞི་ཡོད་པ་གསུངས་ཡོད་ལ། ཤར་ཡུ་རོབ་ཁུལ་ནས་པོ་ལན་དང་ཧང་ག་རི། སར་བི་ཡ། མོན་ཊི་ནེ་གྲོ་བཅས་སོགས་དམངས་གཙོ་ལྡན་པ་ནས་གནས་ཚད་མར་ཕབ་སྟེ། གཅིག་སྡུད་ཀྱི་ཕྱོགས་སུ་སྐྱོད་མཁན་གྱི་རྒྱལ་ཁབ་ཁོངས་སུ་མིང་འདོན་བྱས་ཡོད་ཅིང་། ཡུ་རོབ་དང་ཡུ་རེ་ཤི་ཡ་ནང་གི་རྒྱལ་ཁབ་29ཡི་གནས་སྟངས་ལ་ཞིབ་འཇུག་སྐབས་2005ནས་བཟུང་ཡུལ་ལུང་འདི་དག་ནང་ལོ་16རིང་མུ་མཐུད་དམངས་གཙོའི་གནས་སྟངས་སྡུག་ཏུ་སོང་ཡོད་ཅིང་། ད་ཆ་ལོ་25ཡི་ལོ་རྒྱུས་སུ་གནས་སྟངས་སྡུག་ཤོས་ཆགས་པ་ཐེར་འདོན་བྱས་པ་དང་སྦྲགས། རྒྱ་ནག་གི་སྟོབས་ཤུགས་དེ་ཡུལ་ལུང་དེ་དག་ནང་རྒྱ་སྐྱེད་དང་རྒྱ་ནག་ལ་འཛམ་གླིང་ནང་ཆེ་མཐོང་བསྐྲུན་ཐབས་གཉིས་ལ་དམིགས་ཡུལ་གཙོ་བཟུང་བྱེད་ཀྱི་ཡོད་པ་ཡང་གསལ་སྟོན་གནང་ཡོད་པ་རེད། Certainly, China is taking advantage of many of their vulnerabilities. རྒྱ་ནག་གིས་ཤར་དང་དབུས་ཡུ་རོབ་ལུང་པ་འདི་དག་ལ་དཀའ་ངལ་བཟོད་བསྲན་དེ་ཙམ་བྱེད་མི་ནུས་པའི་གནས་སྟངས་འདི་གོ་སྐབས་སུ་བླངས་ཏེ། འཕྲུལ་རིག་གི་ཐོག་ནས་ཤུགས་རྐྱེན་བཟོ་གི་ཡོད་ལ། འདི་ནི་རྒྱལ་ཁབ་འདི་ཚོའི་ནང་དམངས་གཙོ་ཉམས་རྒུད་འགྲོ་བའི་རྒྱུ་རྐྱེན་ལྟེ་བ་ཞིག་ཀྱང་ཆགས་ཉེན་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། དམག་ཆེན་དང་པོའི་སྐབས་འཕྲལ་གྱི་རྐྱེན་རྩ་ཐུག་ས་གཙོ་བོར་གྱུར་པ་ཡུ་རོབ་པོ་ལན་དང་། ཧང་ག་རི། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ནི། དམངས་གཙོའི་ལྡོག་ཕྱོགས་སུ་སྐྱོད་མཁན་གྲས་སུ་ཚུད་ཡོད་ན་ཡང་། པོ་ལན་གཞུང་ལ་སློབ་སྟོན་ཕུལ་མཁན་གྱི་པོ་ལན་རྒྱལ་སྤྱིའི་གནད་དོན་ཉམས་ཞིབ་ཁང་གི་ཨེ་ཤེ་ཡ་ཞི་བདེ་རྒྱ་མཚོའི་ཐོག་ཉམས་ཞིབ་པ་མར་ཆིན་ལགས་ཀྱིས་རྒྱལ་ཁབ་ཀྱི་ནང་སྲིད་གནད་དོན་འབྲེལ་བའི་དྲི་བ་ཐད་ལ་ལན་འདེབས་གནང་རྒྱུ་མིན་པ་ཐེངས་ཁ་ཤས་ང་ཚོར་འགྲེལ་བརྗོད་གནང་བ་དང་སྦྲགས། པོ་ལན་ནང་དུ་རྒྱ་ནག་གི་ཤུགས་རྐྱེན་དེ་ཙམ་མེད་པ་གསུང་རྒྱུའི་འབད་བརྩོན་འདི་འདྲ་ཞིག་གནང་གི་འདུག། So in terms of Poland, China is not very much present in the debate. པོ་ལན་ནང་ཆ་བཞག་ན་རྒྱ་ནག་སྐོར་གྲོས་བསྡུར་བྱེད་རྒྱུ་ནི་གནད་དོན་དམིགས་བསལ་མིན་ལ། འདི་ནི་གླེང་གཞིའི་གནད་དོན་གལ་ཆེ་བ་དེ་འདྲ་ཡང་གང་ཡང་མིན། འདིར་འབྲེལ་བ་ཡོང་གཞི་ནི་ཧྭ་ཝེ་དང་5G་ནུས་ཚད་འཕྲུལ་རིག་གི་ཐོག་ནས་གླེང་སློང་བྱེད་ས་ཞིག་ལས་གང་ཡང་མ་རེད་ཅེས་གསུངས་ཡོད་པ་རེད། I'm speaking especially of Hungary and Poland. ཤར་ཡུ་རོབ་ནང་ནས་ཧང་ག་རི་དང་པོ་ལན་ཁུལ་དམངས་གཙོའི་ནུས་པ་ཉམས་པ་དང་ཁྲིམས་ལུགས་དབང་སྒྱུར་ལམ་ལུགས་ལ་ཉམས་རྒུད་བྱུང་བ་ནི་སེམས་འཚབ་ཀྱི་གནས་ཡིན་པ་རེད་ཅེས་དང་། ཡུལ་ལུང་དེ་དག་གི་ནང་དམངས་གཙོའི་ལམ་ལུགས་ལ་དོ་ཕོག་གཏོང་མཁན་གྱི་དཔོན་རིགས་མང་དུ་འགྲོ་བཞིན་པ་དང་། ཡུ་རོབ་མཐུན་ཚོགས་འདི་འཛུགས་སྐྲུན་སྐབས་དམངས་གཙོའི་རིན་ཐང་དང་ཁྲིམས་ལུགས་དབང་སྒྱུར་སྲུང་སྐྱོབ་ཆེད་དམིགས་ཡུལ་བཅངས་ཡོད་པ་བཞིན། ཕྱི་ཡི་སྟོབས་ཤུགས་ཀྱི་གཏོར་སྐྱོན་དུ་མི་འགྲོ་བ་བྱེད་རྒྱུ་ནི་དམིགས་བསལ་ལས་འགན་ཆེན་པོ་ཡོད་པར་བརྟེན། ད་ལྟའི་གནས་སྟངས་རང་འཇགས་གནས་པ་ཡིན་ན་ཡུ་རོབ་མཐུན་ཚོགས་ཁ་འཐོར་དུ་སོང་བའི་རྒྱུ་རུ་འགྱུར་ཉེན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། The United States and the European Union should absolutely collaborate. ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་གཉིས་ངེས་པར་དུ་མཉམ་འབྲེལ་བྱས་ཏེ་མི་གཅིག་དབང་འཛིན་ལམ་ལུགས་དར་སྤེལ་མི་འགྲོ་བར་འགོག་ཐབས་སུ་ཤུགས་སྣོན་རྒྱག་དགོས་པ་རེད་གསུང་གི་འདུག། ཨ་མི་རི་ཀའི་རང་དབང་ཁང་པས་ཕྱི་ཟླ་5་པའི་ཚེས་6་ཉིན་འདོན་སྤེལ་གནང་བའི་སྙན་ཐོ་ཤོག་གྲངས་28་ཅན་དེའི་ནང་དབུས་དང་ཤར་ཡུ་རོབ། ཡུ་རེ་ཤི་ཡའི་རྒྱལ་ཁབ་ཁག་གི་འདས་པའི་ལོ་10་ཡི་དམངས་གཙོ་དང་ཁྲིམས་ལུགས་དབང་སྒྱུར་བྱེད་སྟངས་ཀྱི་ཞིབ་འཇུག་ཨང་ཀི་སྤྲད་དེ་ཕྱོགས་བསྡོམས་ཀྱི་གནས་སྟངས་སྡུག་ཏུ་སོང་བའི་རྒྱལ་ཁབ་མང་དུ་འགྲོ་བཞིན་ཡོད་པ་གསལ་སྟོན་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་གཞས་སྣ་གཟིགས་འབུལ་ཞུ་རྒྱུའི་ལས་རིམ་ནང་། གཞས་པ་ཀུན་དགའ་ལགས་ཀྱིས་བཏང་གནང་བའི་ཨ་མ་ཞེས་པའི་གླུ་གཞས་འདི་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་སྒྲིལ་ཞུ་ཡ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཚེས་པ་15འི་དགོང་མོ་དཀར་གསལ་ཟླ་བ་ཤར་སོང་། ང་ཡི་ཨ་མའི་ཞལ་རས་བུ་ངའི་སེམས་ལ་འཁོར་སོང་། དྲིན་ཆེན་ཨ་མ་དྲན་པའི་འོ་མིག་མཐའ་མཆི་མས་བསྐོར་བྱུང་། འོ་དྲན་པའི་གླུ་ཆུང་རེ་རེ་ཨ་མ་ཁྱེད་ལ་ཕུལ་ཡོད། ཨོ་ཨོ་ཨ་མ་ཚེ་རིང་ལོ་བརྒྱ། ཨོ་ཨ་མ་ཚེ་རིང་ལོ་བརྒྱ། ནམ་མཁའི་སྤྲིན་པ་དཀར་པོ་འོ་ས་ཕྱོགས་གང་ནས་ཡོང་ལ། ཐག་རིང་ཡོད་པའི་ཨ་མ་འོ་སྐུ་ལུས་བདེ་མོ་ཨེ་རེད། དྲིན་ཆེན་ཨ་མ་དྲན་པའི་འོ་མིག་མཐའ་མཆི་མས་བསྐོར་བྱུང་། དྲན།